དེ་རིང་གི་བཅར་འདྲི་གི་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་བུ་མོ་མེ་ཏོག་ལགས་དང་ཨ་ནི་བཀའ་མོལ་ཞུ་གི་ཡིན། ཨ་ནི་བུ་མོ་མེ་ཏོག་ལགས་ཁྱེད་རང་གིས་བསམ་བློ་བྱས་པ་ཡིན་ན་ད་ལྟ་ཨ་རིའི་ཁུལ་ལ་ཡོད་པ་དང་ལྷག་པར་དུ་མི་ནི་སོ་ཊ་ཁུལ་ལ་ཡོད་བསྡད་པའི་བོད་པའི་སྤུ་གུ་ཆུང་ཆུང་དེ་གས་ཀྱིས་བོད་སྐད་ག་འདྲས་སེ་སྦྱང་གི་འདུག་བསམ་གྱི་འདུག་སྤུ་གུ་ཆུང་ཆུང་དེ་ཚོ་ར། ད་ལྟ་མི་ནི་སོ་ཊ་ལ་ཁོང་ཚོ་བོད་སློབ་གྲྭ་ལ་འགྲོ་གི་ཡོད་རེད། མང་ཆེ་བ་དེ་ཚོ་ཁོང་ཚོ་བོད་ཡིག་སྦྱང་ཐབས་ཤེས་བྱེད་ཀྱི་ཡོད་རེད། But ཁོང་ཚོ་ཨིན་ཇི་མང་ང་སྐད་ཆ་ཧ་གོ་གི་ཡོད་ར། ཨ་ནི་བོད་སློབ་གྲྭ་འགྲོ་དུས་ཙམ་པ་བར་གསེང་ཡོད་དུས་ཙམ་པ་སྤུ་གུ་ཆེན་པོ་དང་ཆུང་ཆུང་ཁོང་ཚོ་ཚང་མ་རྩེད་མོ་རྩེ་རྩེ་ར། མང་ཆེ་བ་ཁོང་ཚོ་ཚང་མ་ཨིན་ཇི་སྐད་རྒྱབ་ཀྱི་རེད། ལགས་ལགས། འདི་ངས་ང་རང་ཡང་དོ་སྣང་དེ་འདྲ་ཞིག་བྱུང་། སློབ་གྲྭ་ནང་ལོགས་ལ་བོད་ཡིག་བསླབ་བསྡད་པའི་བཟོ་འདྲ་བོ་བྱས། བར་གསེང་བཞག་པ་དང་བུ་དང་བུ་མོ་སྤུ་གུ་ཆུང་ཆུང་ཚང་མ་ལོ་ཡང་ཨིན་ཇི་རྒྱབ་བསྡད་ཀྱི་འདུག་ཨ། འོ་དེ་ཡང་དཀའ་ངལ་གཅིག་རེད་ཤག་ད་བྱས་པ་ཡིན་ན་ང་རང་ཚོ་ནི་ད་མི་ནི་སོ་ཊ་ཁུལ་ལ་ཡོད་བསྡད་པའི་བོད་པའི་སྤུ་གུ་དེ་གས་ཀྱི་ནང་ལ་སླེབས་དུས་ཙམ་པ་ལ་པཱ་ལགས་ཨ་མ་ལགས་མཉམ་དུ་ལ་སྐད་ཆ་བཤད་དུས་ཙམ་པ་ལ་བོད་སྐད་མང་ང་རྒྱག་གི་ཡོད་རེད་པས། ཨིན་ཇི་མང་ང་རྒྱག་གི་ཡོད་རེད། ཁྱེད་རང་ག་འདྲ་འདྲ་ཞིག་མཐོང་བྱུང་། སྤུ་གུ་ར་ངའི་གྲོགས་མོ་དེ་ཚོ་མཚམས་མཚམས་ཁོང་ཚོ་ག་ཅིག་ཕ་མ་མཉམ་དུ་ཨིན་ཇི་སྐད་རྒྱབ་ཀྱི་ཡོད་རེད། སྤུ་གུ་གཞན་པ་མ་འདྲ། Like སྤུ་གུ་གཞན་པ་ངའི་ཅིག་གྲོགས་པོ་དེ་ཚོ་ཁོང་ཚོ་བོད་སྐད་རྒྱབ་ཀྱི་རེད། ཨ་མ་ལགས་དང་པཱ་ལགས་མཉམ་དུ། ག་རེ་བྱས་ནས་ཁོང་ཚོ་བོད་ཡིག་ལ་ཡོད་དོ་སྣང་སྤྲད་ལབ་ཀྱི་ཡོད་རེད། ཨ་ནི་འོན་ཏེ་ཅི་ནི་སྤུ་གུ་དེ་ནང་ལ་བོད་སྐད་རྒྱབ་ཀྱི་རེད། སྤུ་གུ་གཞན་པ་ནང་ལ་བོད་སྐད་རྒྱབ་ཀྱི་མ་རེད། ལགས་ལགས་ལགས། ཨོ་ངས་དེ་འདྲ་ཞིག་མཐོང་བྱུང་། ཨ་ནི་དཔེར་ན་ཆ་བཞག་ན་པཱ་ལགས་ཨ་མ་ལགས་གཉིས་ཀྱིས་སྤུ་གུ་དེ་བོད་པའི་སློབ་གྲྭ་ལ་སྐྱེལ། བོད་པའི་སློབ་གྲྭ་ལ་སྐྱེལ་ཚར་བའི་གཞུག་གུ་དེ་ལ་ཨ་ནི་བོད་པའི་སློབ་གྲྭ་ནང་ལོགས་ལ་བོད་སྐད་ཏོག་ཙམ་རྒྱབ། ཨ་ནི་བོད་པའི་སློབ་གྲྭ་ནས་མར་ཐོན་ནས་སླེབས་པ་དང་ཨ་མ་ལགས་པཱ་ལགས་ཨ་མ་ལགས་བསུ་ག་སླེབས་ཀྱི་རེད་བ། མོ་ཊ་བཏང་ནས། མོ་ཊ་བཏང་ནས་བསུ་ག་སླེབས་པ་དང་ལམ་སང་ག་ལབ་ཀྱི་རེད། Hey, where's your bag? ཁྱེད་རང་ཇོ་ལ་ག་པར་ཡོད། ཁྱེད་རང་ལྟོ་ཕད་ག་པར་ཡོད་ཟེར་ལབ་ན་འགྲིག་གི་རེད་བ། ཡིན་ན་ཡང་པཱ་ལགས་ཨ་མ་ལགས་ཀྱིས་ཡང་སྤུ་གུ་ལ་ཨིན་ཇི་རྒྱབ་ཀྱི་འདུག་ཨ། དེ་འདྲའི་རྒྱབ་མཁན་འདུག་དེ་འདྲ་ལ་ཁྱེད་རང་ག་འདྲ་འདྲ་མཐོང་གི་འདུག་ཡག་པོ་མཐོང་གི་འདུག་ཨ། ང་ཡག་པོ་ཡིན་ན་སྡུག་ཅག་ཡིན་ན་ཁས་ལེན་མེད། ད་ཨོ་སི་འདུག་ཁོང་ཚོ་བོད་ཡིག་ཁོང་ཚོ་སྤུ་གུ་ལ་བོད་ཡིག་རྒྱབ་ན་ཡག་ག་ཡོད་ར། ད་ཁོང་ཚོ་མཚམས་མཚམས་སྤུ་གུ་འདི་བོད་ཡིག་སྐད་ཆ་ཧ་གོ་མེད་ན་ཅིག་ཧ་གོ་མེད་ན་ཨ་ནི་ཨིན་ཇི་སྐད་རྒྱབ་དགོས་ར། མཚམས་མཚམས་སྤུ་གུ་དེ་ཚོ་སྐད་འདི་ཧ་གོ་མ་ར་འོང་བྱས་ནས། ཨོ་ལགས། ལགས་ལགས་ལགས་ཡ། དེ་བདེན་པ་རེད། ཡང་སྤུ་གུ་གིས་ཧ་གོ་ཡ་གི་ཆེད་དུ་ཨ་ནི་ཨིན་ཇི་རྒྱག་གི་ཡོད་རེད་ཟེར་བ། ལགས་དེ་ཡང་བདེན་པ་ཅིག་རེད། ད་ལྟ་ང་རང་ཚོ་བོད་པའི་སློབ་གྲྭ་ནང་ལོགས་ལ་ཨ་ནི་མི་ནི་སོ་ཊ་གི་སྤུ་གུ་ད་ཕལ་ཆེ་བ་དེ་བོད་པའི་སློབ་གྲྭ་ལ་འགྲོ་གི་ཡོད་རེད་བ། བོད་པའི་སློབ་གྲྭ་ལ་འགྲོ་ནས་ཁྱེད་རང་བོད་ཡིག་གང་ཙམ་ཤེས་སོང་། ག་རེ་ག་རེ་ཤེས་སོང་བོད་པའི་སློབ་གྲྭ་ལ་འགྲོ་ནས། ད་ལྟ་ང་ཚོ་ག་ཅིག་half yearly exam ཡོད་རེད་བྱས་ཡོད་རེད། 2 weeks ནང་ལོ། བདུན་ཕྲག་གཉིས་ཀྱི་ནང་ལོ། ཨ་ནི་ང་ཚོ་ད་ལྟ་འཛིན་གྲྭ་དྲུག་པ་ནང་ལོ་སྦྱང་རྒྱུ་འདི་ང་ཨོཾ་མ་ཎི་པདྨེ་ཧཱུྃ་ཧ་གོ་ཡོད། འོན་ཏེ་ད་མི་ནིང་ཨོཾ་ལབ་ན་ག་རེ་རེད། ཨ་ནི་ད་ཚང་མ་འོན་ཏེ་ག་རེ་ཡིན་ན་ཨ་ནི་གཞན་པ་ཧ་གོ་ཡོད་ཟེར། བརྩོན་འགྲུས་དང་ཤེས་རབ། ཨ་ནི་གཞན་པ་མང་ང་ཡོད་རེད། ཨོ་ལགས། འོ་དེ་ཚོ་ཚང་མ་ཡིག་ཚད་ནང་ལ་ཡོང་གི་མ་རེད་ལ། But ང་ཚོ་དཔེ་རིས་བྱེད་ཀྱི་ཡོད་རེད། ང་ཚོ་དཔེ་རིས་བྱེད་ཀྱི་ཡོད་རེད། དཔེ་རིས་ཡང་ལགས་ལགས་ལགས། ཨ་ནི་རྒན་ལགས་ང་ཚོ་ལ་པེ་ར་གྲཱཕ་ཨོར་ཤོག་གུ་གཅིག་སྤྲད་ཀྱི་རེད། དེ་ཀློག་རེད་ལབ་ཀྱི་རེད། ཨ་ནི་བདུན་ཕྲག་གཅིག་ནང་ལོགས་ང་ཚོ་དེ་རྒན་ལགས་ལ་ཀློག་རེད། ཨ་ནི་རྒན་ལགས་ང་ཚོ་ལ་གྷི་རེ་ཌི་བྱེད་ཀྱི་རེད། ཨོ། དེ་འདྲ་བྱེད་ཀྱི་རེད། ལགས་ལགས་ལགས། ཐུགས་རྗེ་ཆེ། དེ་འདྲ་བྱེད་དུས་ཙམ་པ་ལ་ཁྱེད་རང་སྔས་མ་བོད་པའི་སློབ་གྲྭ་ལ་མ་འགྲོ་བའི་གོང་གི་ཁྱེད་རང་གི་བོད་ཡིག་གི་གནས་སྟངས་དང་། ད་ལྟ་གཉིས་བལྟས་པ་ཡིན་ན་ཁྱེད་རང་ཡར་རྒྱས་འགྲོ་སོང་བསམ་གྱི་འདུག་གས། ཡར་རྒྱས་ག་གམ་སུ་འགྲོ་སོང་། བོད་པའི་སློབ་གྲྭ་ལ་འགྲོ་ནས། ཡར་རྒྱས། ངའི་བསམ་པ་ནི་ང་བོད་སློབ་གྲྭ་ག་ཡོད་ང་ ཨ་ནི་རྒན་ལགས་ང་ལ་ཡག་པོ་ལབ་ཀྱི་འདུག་ཨ་ནི་ང་འོན་ཏེ་བོད་ཡིག་ཡག་ག་ཡག་ག་སྦྱང་ཡ་ཐབས་ཤེས་བྱེད་ཀྱི་ཡོད། ལགས་ལགས་ལགས་སོ། ད་འདི་ཡག་པོ་ཞེ་པོ་ཅིག་རེད། བོད་པའི་སློབ་གྲྭ་ལ་འགྲོ་ཡ་ལ་དགའ་བ་དང་། ཨ་ནི་ཁྱེད་རང་ད་བོད་ཡིག་གཅིག་པུ་མ་ཡིན་པར་སྒྲ་སྙན་སྦྱང་དགོས་རེད་པ། སྒྲ་སྙན་སྦྱང་ཡ་གི་བསམ་བློ་དེ་ག་འདྲས་སེ་འཁོར་སོང་། པཱ་ལགས་ཨ་མ་ལགས་ཀྱིས་སྦྱང་ལབ་སོང་བས་ཁྱེད་རང་གིས་སྦྱང་སྙིང་བྲོ་གི་འདུག་དང་པོ་ང་འགོ་བཙུགས་དུས་ཙམ་པ་པཱ་ལགས་དང་ཨ་མ་ལགས་ང་ལ་སྐད་ཆ་དྲིས། མེ་ཏོག་སྒྲ་སྙན་བྱེད་ཀྱི་ཡིན་པས་ལབ་སོང་། ང་འོང་བ་སྒྲ་སྙན་བྱེད་ཀྱི་ཡིན་ལབ། ཨ་ནི་སྒྲ་སྙན་འགོ་བཙུགས་རེད། ཨ་ལས་ལས། དེང་སང་སྒྲ་སྙན་ཡག་པོ་བཏང་གི་ཡོད་པས། ང་སྒྲ་སྙན་ཨོ་ཚ་པོ་ཡོད། ལགས་སོ་ལགས་སོ། སྒྲ་སྙན་ཡག་པོ་བཏང་ན་ཡག་པོ་འདུག་ད་བོད་པའི་གཞས་སྒྲ་སྙན་རིགས་དེ་ཚོ་ཡང་བཏང་། ཨ་ནི་བོད་སྐད་བོད་ཡིག་ཡག་པོ་ཤེས། ཨ་ནི་འདི་འདྲ་བྱས་ན་ཨ་ནི་རྗེས་མ་བོད་པའི་ནང་ཆོས་ཡང་སྦྱང་། ཨ་ནི་འདི་བྱས་ན་ད་བོད་པའི་སྤུ་གུ་ཨ་ནི་རྩེ་གྲ་ཆགས་ཀྱི་རེད་པ། ལགས་སེ་ལགས་སེ་ལགས་སེ། ད་ཁྱེད་རང་ཨ་ནི་ཕ་མ་གཉིས་ཀྱིས་ཡིན་ན་ནང་ལ་ཨ་ནི་བོད་ཡིག་སྦྱང་བོད་སྐད་རྒྱབ་ལབ་ནས་དཔེ་ཤུགས་རྒྱག་གི་འདུག་ག་ཤུགས་རྒྱག་དུས་ཙམ་པ་ལ་ཁྱེད་རང་གཉིས་ཀྱིས་ཁྱེད་རང་དང་སྙིང་རྗེ་གིས་པཱ་ལགས་ཨ་མ་ལགས་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པས། མུ་མཐུད་ནས་པཱ་ལགས་ཨ་མ་ལགས་ཀྱིས་ལབ་པ་ནང་བཞིན་བྱེད་ཀྱི་ཡོད་པས། ཨ་ནི་ཡང་མཚམས་མཚམས་བྱེད་ཀྱི་མེད། ང་མང་ཆེ་བ་ང་བོད་ཡིག་སྦྱང་ཡ་ང་ཐབས་ཤེས་བྱེད་ཀྱི་ཡོད། ཨོ་ལགས་སོ་ལགས་སོ་ལགས་སོ། དེ་ནི་དཔེ་ཡག་པོ་རེད། འདུག་སེ་བྱས་ནས་ང་ཚོ་བོད་པའི་དང་བོད་སྐད་དང་བོད་ཡིག་དང་བོད་པའི་གཞས་དང་ཞབས་བྲོ། བོད་པའི་ནང་ཆོས་རིག་གཞུང་དེ་གའི་དེ་སྦྱངས་པ་ཡིན་ན། ད་ཁྱེད་རང་ད་ལྟ་ད་སྤུ་གུ་ཆུང་ཆུང་རེད། ཨ་ནི་ཏོག་ཙམ་རྗེས་ལ་ཡིན་ན་ཆེན་པོ་ཆགས། ཨ་ནི་མཐོ་རིམ་སློབ་གྲྭར་འགྲོ། མཐོ་རིམ་སློབ་གྲྭ་ལ་ཐོན། ཨ་ནི་ལས་ཀ་བྱེད་འགོ་བཙུགས་ཡོང་དུས་ཨ་ནི་དངོས་གནས་དྲང་གནས་གཞན་དང་མི་འདྲ་བའི་བུ་མོ་ཅིག་ཆགས་ཡག་རེ་བ་ཡོད་རེད་པ། ལགས་སེ། ཨ་ནི་ཁྱེད་རང་འདུག་སེ་བྱས་ནས་ཕུལ་བྱུང་གི་ཨ་ནི་བཅར་འདྲི་གོ་སྐབས་སྤྲད་པ་ཐུགས་རྗེ་ཆེ། རེད་པ། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་།